ད་ང་ཚོ་འགྲོ་བསྡད་ཡོད། Hello, བཀྲ་ཤིས་བདེ་ལེགས། And welcome back to my channel. ང་ཚོ་འགྲོ་བསྡད་ཡོད། ག་པར་འགྲོ་ཡོད་མེད་ནོར་སྒྲོན་ལགས་རེད། ད་མོ་ཊ་སླེབས་ཤག་འགྲོ་ཡ་རེད། མེ་ཌམ་ཤིན་ས་ཤི། ད་ང་ཚོ་བྷས་སི་ཊེན་ལ་སླེབས་སོང་། ད་དེ། ཀེར་ལ་བྷས་དེ་ཀེར་ལ་བྷས་འགྲོ་སོང་ལ་ཡིན་ད་ཁྱེད་རང་། ཀྱི་བྷས་སྟོང་པར་འགྲོ་ཞེས། ད་ང་ཚོ་བྷས་ཡོད་ཕ་ལའི་བྷས་ཕར་དེ་དེ་ལཱསི་ཊི་དེ། བད་ཁོ་རང་མི་མཐོང་ད། འོ་དེ་དེ། ང་ཚོ་དེ་སྒུག་བསྡད་ཡོད། བྷས་དེ་ལས་མི་ཚང་མ་དེ་སྒུག་བསྡད་ཤག་ང་རང་ནི་གཙོས་པའི་ཚང་མ། ད་དེ་ང་ཚོ་བྷས་སླེབས་ཤག་ཨ་མ་ཁོ་ཡོད་ངར་དེ་ཤི་བའི་དགོང་དག་ཚེ་ནང་གོ་ལ། དེ་དེ་ང་ཚོ་ཕ་ལའི་བྷས་དེ་དེ་རེད། ཨ་དེ་དེ་དོ་ཅ་ལག་ད་དེ་དོ་ད་ཁ་ཐུག་གོ་ར་བོད་ལ་སྐྱེལ་ལ་སོ་བྷས་དེ། ལྷ་སའི་བར་སྐོར་ནང་སྐྱེལ་ལ་སོ། ང་ཚོ་སི་ཊོབ་དེ་ཨ་མདོ་ལུང་པ་ལ་རེད། ཨ་ཙི་ཧོ་ཊེལ། ལྷ་ས་འགྲོ་ལ་ལྷ་ས། ལྷ་ས་ལ་མེད་ད། ང་ལྷ་ས་བར་སྐོར་ལ་བབས་ཡོད་ལ། ང་ཨ་མདོ་ལ་བབས་ཡོད་ལ་ཨ་མདོ་ལུང་པ་ལ། སམ་ལ་ཡི་ད་འགྲོ་ཆུ་ཆུང་2་བྷས་ཏག་ཏག་སླེབས། ཁྱེད་གནམ་ཐང་རྫིག་པོ་འདི་སླེབས། ཆུ་ཚོད་ག་ཚོད་འདུག་གསུམ་པ་ཟིན་པ་སྐར་མ་8། ང་ཚོ་གཅིག་མ་བཏང་ས་ཚང་མ་ཨ་མ་ཨ་རའི་ཝལ་ལ་མི་མང་འདུག་ད། ཨ་རའི་ཝལ་ལ་ཚང་མ་རེད་ད་གལ་ཏེ། ཨོ་ར་ནི་མ་ད་ད་དེ་ཊེ་རེན་སི་ཊེ་ཤན་ཆ་ར་ཆ་ར་ཞིག་ད་མི་ཚང་མ་གཏོང་བ་ཉག་དེ་ཞིག་འགྲོ་ཞུས་འདུག་རྒྱ་གར་ཚོ་འདི་ཧེ་པི་ཚོ་ཞིག་དེ་གཅིག་ཟེར་ཡིན། མི་ཚའི་ནམ་རྒྱུན་ལོ་རེ་བཞག་ནི་ཁ་སང་། དེ་ང་ཚོ་ནང་ལ་གཅིག་ཟེར། འདི་ནང་སྙིང་རྗེ་མི་འདི་ཞིག་ནད་པ་འགྲོ་འདྲེ་ར་ཌི་ཕ་རེན་ཊི་ལི་ཨེ་བལ་ཚོ་ལས་ཀ་བྱེད་ད། ཨོ་ཕྱི་ནི་འདི་ནང་ལ་ག་རེ་འདུག་ཨ་ཅོ་ང་ཚོ་འདི་ནང་སོག་ས་ར་ན་ཊེ་སི་ཊི་བྱེད་དགོས། Let's see what's in here. ཡོང་ས་དེ་ཞིག་ཁ་ལ། བྷས་དེང་སང་བྷས་ཨེན་ཊི་དང་ཧ་གོ་ཡི་གི་མི་ནི་ཚོ། ཨ་འདི་གི་མི་ཡིན་བའི་ཡུ་ཊུབ་ན་བཟོས་ཡོད་ད་མཐོང་ཚེ། ཨེན་ཊི་ད་མཐོང་ས། ཨེན་ཊི་ད་ཡ་ཁ་ར་སེཊ་ཁོ་ར་ཊི་ད་ཡ་ཕ་ལའི་བྷས་ནང་ལ། ནན་དི་ནི་ཀུ་ཀི་ ཀིར་ཙའུ་འདི་ད་ཡ་ད། བུ་ལི། འདི་ཚོ་ཁྱི་ཆོས་ར་ནང་ལ་ཆུ་མ་འདུག་ར་ཡ། སྤོན་ཇི་འགྲོ་འདུག་ཡ་ཉན་པ་ཁྱི་ཡོད་རེད། ཝ་ནི་ལ་ཀེག་ནེབ་ཀིན་ཨ་འདི་ད་ཁ་ར་ཞུ་ཏོ། ད་ར་རེད་ད་རེད་ཡ། ཞིམ་པོ་རེད། མི་གཞན་པ་དགའ་བོ་རེད། ཁོ་རང་དགའ་བོ་མེད་ན། ཨོ་ཁེ་རེད་ཚང་མ། ཨེ་ཅི་དོ་ཡག་དོ་བུ་མོ་རྒྱ་སྤ་རེད་ས་ཤུ་པ་རེད། དུམ་དེའུ་ཁྱེ་གེ་དུམ་དེའུ་སུ་ཤི་ད་ཡ། ཁྱི་ཆུ་ཆུ། ཧལ་དི་རམ་ཡོད་ཡ། ཧ་ཡ་ཧལ་དི་རམ་ལ་ཇི་ཡ། ས་ནམ་གིན། འོན་ཏེ་ཡ་ཅི་བོག་སི། ཁོ་ཚོ་འདི་ཞིག་པྲོ་མོ་ཆི་ཀོ་ལེབ་འགྲོ། ད་ག་ལ་ལས་སོ་ང་ཚོ་ཆོས་རབ་ཁོ་ཅི་མ་ས་ལ་དོ་ས་ཞིམ་ཏོག་འདུག་ཨ་ནི་ནོར་སྒྲོན་ང་ཚོ་ག་རེ། ཆོ་ལེ་བ་ཊུ་རེ། བ་ཊུ་རེ་ལ་སྟེ་ཙོང་ད་ལེ་མོན་ད་ཚང་མ་འདུག་ཨ་ནི་མཊ་ཀ་ཅའི། ང་རང་ཨ་ཅི་ཨ་ལུ་པ་ར་ཊ་རེད། སི་ཊབ་ཨ་ལུ་པ་ར་ཊ། སྣུམ་ཏོག་ཙམ་མང་དྲགས་ཡོད་རེད་ཤི་ཏོ་ར། གཙང་མ་ཕྱི་ཡིན་པ། གཞན་པ་ཡག་པོ་བཟོས་ཤག་ད་ད་ཞིམ་མདོག་འདུག་ཅཊ་ནི་བྱས། ཞོ་དང་པི་ཀལ་མཉམ་དུ་སྤྲད་ས། པྲོ་པར་ཨ་ལུ་པ་ར་ཊ་སྤྲད་སོང་། ད་དེ་དེ་ད་ཤ། དེ་ས་ཀྱི་སྨྱོ་བོ་ཤ། ལ་ཊིང་ནི་སྙིང་རྗེ་མོ་བྱེད་ར། བྷ་རའིཊ་ཚོ་འགྲོ་བྱེད། ལས་ཀ་བྱེད་མཁན་ཚང་མ་ཡི་སྙིང་རྗེ་མོ་ཡག་པོ་འདུག་རེད། ད་ང་ཚོ་ཟ་ཡ་ཡིན་ལ། ད་རིང་ང་ཚོ་གོ་ལ་ཁྱམས་ཁ་འགྲོ་ལ་ན། ད་རིང་ལ་ཤོག་ར་ཟེར་ཏེ། དུ་བའི་ལ་ཁྱམས་ཁ་འགྲོ་རེད། ཧ་བི་བི། Come to Dubai. དུ་བའི་ཁྱམས་ཁ་འགྲོ་ཨ་ཟེར་ཏེ་ད་ཅོ་ཤེས་རབ་ཀྱི། One of the richest མ་རེད། དུ་བའི། ང་ཚོ་དུ་བའི་ཁྱམས་ཁ་འགྲོ་རེད་ད། ད་ང་ཚོ་འདི་རེད་ག་རེ་སེལཕ་ཅེག་ཨིན་བྱེད་ལེ་ར་ཡ། ནང་ལོགས་ལ་སོ་སོའི་བར་ཀོཌ་བོ་ཌིང་པཱ་སི་པི་རིན་ཊི་བྱེད། ཨ་ནི་སེལཕ་བེག་ཌོབ་ལ་བེ་གེཇ་ཌོབ་ལ་ལའིན་བསྒྲིགས་ཏེ་ཡོད་ཡ། གཞན་པ་སོ་སོའི་སེལཕ་བེ་གེཇ་ཌོབ་མ་བྱེད་ན་ད་ར་ཡོད་ལའིན་རིང་པོ་ཕ་གི་མཐོང་ད་ལའིན། ད་དེ་ལ་སོ་སོ་སི་ཀེན་བྱེད་ར་ཕ་གི་སི་ཀེ་ནར་ནི། ཨ་ནི་ལམ་སང་རེད་ཤི་དེ། བེག་དེ་སོ་སོ་ཨ་ཅེ་ཅེག་ཨིན་ག་ཅེ་བེག་ག་ཅེ་འདི་བསྒྲིགས་ད་ཊེག་བསྒྲིགས་ད་ཡ། ཨ་ནི་ལའིན་མང་པོ་མི་འདུག་ འདི་ནང་མ་འདྲ། ཐོ་རངས་ཆུ་ཚོད་ཨེ་འདྲ་ལ་མ་གིལ་ཀོར་སྒོ་ཕྱེ་འདི་ཤི་ལེ། ང་ཚོ་པུ་ར་སྒོ་ཕྱེ་འདི་ཤི། The White Crow རེད་ཤི། Tim Hortons། ཨ་ནི་རོ་རེད། Tim Hortons ད། The White Crow། ཐེངས་གཅིག་པ་ཞིག་འདི་ཚང་མ་back section རེད་ཤི། འདི་པུ་ར་དུག་ལོག་འདི་ནང་ལ་ཚང་མ་འདུག་སྟེ། འདི་ནང་ལ། ཨོ་པན་རེད་ཤི། གྲང་མོ་གྲང་མོ། དེ་མེད་གི། རྗེས་མ་དེ་ད་དེ་མེ་ཌམ་ལ་བཞག་ཡིན་པ་ངས་རྐུབ་བཀྱག་དེ་བཀང་ཟིན། ང་ཚོ་སིཊ་རེད། སིཊ་18ABC། མེ་ཌམ་ལ་ཨ་ནི་སྒེའུ་ཁུང་རེད། མེ་ཌམ་जी, यहाँ बैठ सकते हैं हम? बैठो, बैठो, पैसा दो। Thank you. Breakfast རྒྱག་སླེབས་སོང་། Tea, please. Thank you. Thank you. ཁ་ལག་ཡག་པོ་འདུག་ད། Air India ང་ཨི་མེ་ཇིན་ཡག་འདི་མི་མང་པོ་ལ་ར་ཡ་ཡག་པོ་ཡོད་མ་རེད་བསམ། Thank you. ཡག་པོ་འདུག Thank you. འགྲིག་ཤག་ཡ། བར་བྱས་བན་གཅིག་འདུག་ར། ཨ་ནི་མར་གཅིག་འདུག་ཆུ་ཞིག་འདུག་ངས་འདི་ཁ་ལག་འགྲོ་ཡོད་བསམ་མ་སོང་། ཁ་ལག་འདུག་ར། འོ་ད་གཉིད་སད་ཤག་ད་ལྟ་བར་དུ་ཡ་ཞེ་གཉིད་སད་ཤག་ད་ཆུ་ཚོད་ཨ་ཚོད་ལ་བ་ཆུ་ཚོད་8་པ་ཟིན་པ་སྐར་མ་10་འདུག་གནམ་གྲུ་གཙང་མ་འགྲོ་འདུག་ཡ། དེ་སང་ཚོ་སྐྱིད་འདུག་ལེ། གཉིད་ཁུག་དུས་ན་དྲན། མེ་ཌམ་ཇི་སོ་རི་ཡེ། ད་ང་ཚོ་ལེན་བྱེད་འགྲོ་འདུག་ཌམ་ཌམ་ལེ་སྟ། པུ་ར་བིལ་ཌིང་རེད། བིལ་ཌིང་བིལ་ཌིང་གི་བིལ་ཌིང་ཨེ། ད་ང་ཚོ་དུ་བའི་ལ་འབྱོར་སོང་། ད་འདི་ལྟོས་ན་ཧ་གོ་རག་པ་ལེན་པ། ང་ཚོ་ས་ཆ་འདི་ལ་སླེབས་ཏེ། ལག་པ་འདི་སྟོན་པ་ད་ཧ་གོ་ར་ད་དེང་སང་མི་འདུག་ད། ལྡི་ལི་ལ་སླེབས་ཏེ། ད། པེ་ཀེ་ཇི་ལེན་འགྲོ་རེད། གང་ལྟར་ལེན་བྱེད། ང་ཚོ་ཆུ་ཚོད་9་དང་སྐར་མ་3་རེད་ཤག་པོ། ཨམ་ཅོག་པུ་ར་ག་དེ་ཤི། ད་ལྟ་མི་ཁ་ཤས་ལས་ཀ་བཟོས་ཤི་ད་ལྟ། ང་ཚེ་འཕྲོ་བརླག་འགྲོ་འགྲོ་བྱེད་ཤག་ཅ་ལག་ཟ་འགྲོ་བྱེད་ཤི། ཅ་ལག་ག་ཟ་ན་མ་འདྲ་དེ་མིག་ཤེལ་ཟ་འགྲོ་བྱེད་ཤི། མིག་ཤེལ་ཡང་། ཨ་ཡེ་ཏིས་གོ། མེ་ཏྲ་མིག་ཤེལ་དེ་ཟ་འགྲོ་བྱེད་ཤི་ལས་ཏིས་མ་ཤི། མེ་ཏྲ་མིག་ཤེལ་གོང་ཆེན་པོ་དེ་གིཕ་རེད་ལ་ཡང་། དེ་ང་སྦུག་ནང་ཁྱེར་ཆུ་ར་ད་ཀུན། This one. དེ་བླངས་ན་ཡང་རེད་ལེ། དོན་འགྲོ་ཞིག་དེ་ཆུ་དེ་བས་ཨང་ཐང་། ཨོ་དེ་ཁ་ཕེས། ཛིབ་དེ་འཕྲོ་བརླག་ཡིན་ཟེར། ཛིབ་དེ་ཌབ་བལ་ཆགས་འདུག་ཁོང་ཚོ་གཉིས་པར་ཕིའུམ་ཉོ་ཡིན་ལ་ཤོར་ཤོར་རེད། ང་ཚོ་སྦེང་ལོར་ལ་ཨོབ་ཤན་རྒྱག་རྩིས་འདུག་ད་དེ་ཉོ་མ་སྟ་ར་ད་དེ་ལ་ལས་ནམ་ར་ཞིག་ཐང་ཞིག་ད་ད། མི་འདུག་ཧ་འགྲོ་བཞིན་ང་བ་ན་ཉོ་ཡིན་ཟེར་ར་མི་འདུག་ང་ཚོ་མེ་ཊོ་ཞོན་འགྲོ་རེད། ད་ང་ཚོ་མེ་ཊོ་ལ་འགྲོ་དེ་ཡོད། ཝི་ཏིན་ས་བར་བ་མེ་ཊོ་འགྲོ་ཕྱིན་པ་ཡ་ཨེར་པོར་ནས། ཊེག་སི་འགྲོ་ད་ཨུ་བར་འགྲོ་ལ་སྒོར་མོ་900 1000་མ་སིམ་སུ་སྟོན་གྱི་འདུག་ར་ཡ། ད་ཊེག་སི་བུག་བྱས་ན་ད་འདིར་མང་ང་སྟོན་གྱི་ར། ཡིན་ནའི་ང་ཚོ་མེ་ཊོ་འགྲོ་ར་སྒོར་མོ་255་རེད་ཤག་ར། མི་གསུམ་འགྲོ་འདུག་ཝི་ཏིན་ས་བར་བ་དེ་གི་འདུག་ཨ་ནི་ཨེ་སི་ཡོད་ར་ཡ། མགྱོགས་ཨ་ནི་ཊ་ར་ཕིག་བེ་ཡོད་མ་ར་ཡག་པོ་འདུག This station is Delhi Aero. चढ़ने वाले यात्रियों की सुविधा के लिए यात्रियों से ད་ང་ཚོ་ག་པར་སླེབས་རེད་ནི་རེད། ད་ལྟ་སླེབས་རྒྱུ་རེད་ཤག་ཏིས་ཀོ་ཡོད་ག་སླེབས་འདུག་གས། ཨེ་སི་ཀ་ལེ་ཊར་མི་འདུག་ལེ། ཤུགས་འདོན་རེད་ཤག་ལེ། ད་ཆོས་རབ་མྱངས་ཤག་ལེ། མི་མང་པོ་ཅིག་ཧབ་ཏ་རྒྱག་འདུག ये दिल्ली है मेरी यार, बस इश्क मोहब्बत प्यार। दिल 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 दिल्ली, दिल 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 दिल। ད་ང་ཚོ་ཡ་ཨོ་ཊོ་དེ་པགས་སུ་ཡ་ཡ་སན་ཌེ་མར་ཀེ་ཊི་ཚོགས་དེ་གཟའ་ཉི་མར་དོ། ཨི་ཁ་རེ་ཨི་རིག་ཤོ་ལ་དེ་གི་ཟམ་པ་གསར་པ་དེ་རེད་ལ་ར་ཡ། དེ་མ་ཞོན་འགྲོ་རེད། ཞོན་ལ་དེ་ཁ་རེ་ཅ་ལག་ཁྱེར་འདི་མ་འགྲོ་རེ། ཁ་ལ་ཁ་ཅིག་ཀ་ཀ་མེད་ལ་ར་ཨ་ནི་ཁ་ལ་ངུ་འདུག་ར་ཡེ་ཁོ་ན་ཆུ། དེ་དེ་ཟམ་པ་དེ་གསར་པ་རེད་ལ་ཤི་ར་ནུ་ར་ད་ཨ་ཙི་ཁྱི་འདུག་ཨ་འདི་བ་ལ་འཛུལ་ཡིན། བ་གི་ནི་འཛུལ་ཡིན་ཟེར་པེ་ཅིན། དེ་དེ་སི་ཊེ་ཊི་ས་ལོན་རེད་འདུག་ད་ང་ཚོ་འགྲོ་བསྡད་ཡོད། རུམ་ལ་འགྲོ་བསྡད་ཡོད། ཚོང་ཁང་ཚང་མ་སྒོ་ཕྱེ་ཕྱེ་ཚར་ཆོག་རེད། ཆུ་ཚོད་མཐོང་གི་འདུག་ཨེ་སུའི་11་ཆོག་རེད་ཤི་ད། ཝེ་རི་ཕི་ལེག་ཤན་གྱི་མཐོང་གི་འདུག་ཁ་ཤས་འདི་ཤི་ནི་སྒོ་ཕྱེ་བསྡད་ཤག་སྟོན་གི་སྟོན་གི་ཆི་གོ་ང་ཚོ་ཨེམ་ཊི་དགོན་པ་འགྲམ་སླེབས་སོང་། དགོན་པ་ཟུར་རྒྱག་བསྡད་ཤག་ལ་ཕིང་བཙོང་མཁན་དང་། པོ་ཊེ་ཊོ། ཨ་ལུ། མ་རེད་དགོན་པ་ག་རེ་གཏོར་ནས་ཕྱིར་བཏང་གི་ཡོད་ས་རེད། ནས་བཟོ་ལྟ་རྙིང་མ་རང་འཇགས་རེད་ཤག་ད། ལ་ཡོད་འགྱུར་བ་ད་འགྲོ་མི་འདུག་མི་མང་འགྲོ་ཡོད་ས་ར། དཔེ་ཚད་ཡག་ཡོད་ཡག་པོ་འདུག་གཞིས་ཆགས་ལ་ཡག་པོ་ཡོད་དེ་ཡོད་ཡ། ང་ཚོ་མགྱོགས་པོ་མགྱོགས་པོ་སྤྲོར་ཆོག་ལོ། ད་ད་ད་ཡ་ཚོང་ཁང་ཁ་ཤས་སྒོ་ཕྱེ་མི་འདུག་ཁ་ཤས་སྒོ་ཕྱེ་ཤག་ཨ་འགྲོ་གི་འགྲོ་གི་སྟོན་གི་སྟོན་གི་བྱེད་གོ། ད་ང་ཚོ་ཡ་ད་ད་ར་ཁྲུས་རྒྱག་ཚང་མ་ཚར་སོང་། ད་ཆུ་ཚོད་དང་པོ་ཟིན་ཤག་ང་ནི་གཉིད་བྲོ་བྲོ་བ་ཏོ་ཚང་མ་བྱེད་ཀྱི། ད་ཅི་བྱེད་ད་ག་ད་གི་ད་ཙམ་མུ་ནང་ལ་ཞུ་ད་དེ་ཞུ་ཅི་ད་འགྲོ། ད་ཁ་ལག་ཟ་འགྲོ་རེད། ནས་མ། ང་ཚོ་ཁ་ལག་ཁ་ཟ་འགྲོ་རེད་ད། ཁ་ཟ་འགྲོ་ཟོག་པ་ལས་འགྲོ་རེད། ཟོག་པ་གཞན་པ་ཞོགས་པ་ང་ཚོ་ཨ་མ་གཉིས་ཕྱིན་འགྲོ་སོང་ཟེར་ད། ང་ཡ་མོག་མོག་ཟ་ཡིན་འགྲོ་ཟེར་ང་ཚོ་ཁ་ལ་ཡ་མོག་མོག་ཡོད་ཟ་ཡིན་འགྲོ་ཟེར་ད་ང་ཡ་མོག་མོག་དེ་པ་འགྲོ་རེད། ད་ལ་མོ་ལྷག་དཀར་བཟང་ལེ། ནོར་འཁྲུལ་ད་ལ་མོ་ཕན་ཡིན་ལ། གོ་དོ་ད་ལ་མོ་དོ། སྦེལ་ཀོབ་ཡུ་ཊུབ་པར་རེད་ད། བཟོ་པ་ལ་ཡ་བཟོ་པ་བཟང་ལེར་ད་ར་ཡ་དེ་ས་མི་འདུག་ཨ་ནི་ཁ་ལག་སོ་ཁོ་ཡི་ཐ་ཀ་ལི་ས་སའི་སྒང་ལ་དེ་ན་ད་ར་ཡ་ཨ་ནི་ཨོ་ཌར་བྱས་ཡོད་རེད་ལ་ཁ་ལག་ཡོ། ཁྲི་ཀོར་མ་རེད། ནོར་རེ་ཡོད་དགའ་ཞིག་ད་ལ་མོ་ཐུག་ས་ཡ་ཞོགས་ཀྱི་ཡ་བེ་ལོ་ཞོགས་ཀྱི་གནམ་ཐང་ནས་བབས་པ་ད་མི་འདུག་ལ་ས་ཡ་ཨ་ནི་ཨེམ་ཊི་ལ་འགྲོ་ར་ད་ལ་མོ་མི་འདུག་ལ་ས་ཡ། ཕ་ཆོས་ས་ཡི་སྟོང་པ་ཆ་ས། མི་སྲིད་དེ། རྒྱུ་མ་རེད་ཤག་རྒྱུ་མ་རྒྱུ་མ་རྒྱུ་མ། ནོར་སྒྲོན་གྱི་འདི་ངའི་ཟླ་བ་ལྷ་མོ་བེ་སི་ཊི་ཕི་རེན་ཌི་ལ། ཅི་ཀེན་ཕ་རའིཌ་མོག་མོག་ཅིག་དང་ཊོ་པི་ཀ་ན། མ་རྒྱག་འགྲོ་ཡོད་ང་ཚོ་ཁ་ལག་ལས་ཤོར་བ་རེད་ལ་ཁ་ལག་སྐད་བཤད་ཡིན་ད་འཚང་ཁ་ཡོད་འདུག་ད། ཁ་རེ་ཁ་ལག་མོག་བྷ་ཕ་རའིཌ་མོག་མོག་ལྟོ་གོ་འདུག་ཡང་བྲོ་དང་ར། ད་འདི་མ་ཊན་སི་ཊིམ་མོག་མོག་ནོར་རེ་ཏེ་སེ་གོ་ཡེས་ཏེ་ཏིབ་ཚ་སི། ཁ་རེ། ཨ་ལཱས་ཁ་ལག་ཐ་ལི་ལས་སོ་ཅི་ཀེན་ཐ་ལི། འདི་ཅི་ཀེན་ས་ཊེ་རེད་ཤག་ར་ཡ། ད་ར་ད་ཀེ་བབ་རོ་རེད་ཤག་རྒྱུག་པ་ག་ལ་འདི་ཡ། ཧ་ཤི་ཏེ་ས་ཁ་ས་ད་ག་འདྲེ་མི་ངེ་ཧ་ཕ་ཚ་ཕ་ཚ་འགྲོ་ཡ་རེད་ཡ། ཉི་མ་ཡོད་ཚ་བོ་འདུག་ལེ། ཉི་མ་ཚ་བོ་འདུག་ར་ཡིན་ནའི་གི་སའུ་ཐི་ལས་ཏིས་ཤིག་ཡང་གནམ་གཤིས་ཡག་རུ་ཤུལ་ཅིག་ང་རང་། ང་རང་ཡིན་རུ་ཚོར་སོ། མ་ཚད་པ་སུ་བྲོས་རེད་ཟམ་པ་སའུ་ཐི་ག་ཙང་བྲོས་རེད། ཏིང་གི་ཏིང་གི་ཤི་གོ་མི་མང་ཆེ། པ་ཚ་པ་ཚ་པ་སི་ལས་སོ་ལེ། ཟམ་པ་ཤུ་ཙ་ཡ་མ་ཕ་གུ་དོ། འགྲོ་དེ། ཟམ་པ་བབས་ས་སའིཌ་དེ་ལ་མི་འདེ། དུག་ལོག་ནི་བཙོང་དེ་ས་ཉི་མ་ར་སན་ཌེ་མར་ཀེཊ་འགྲོ་བཞིན་ས་རེད། དུག་ལོག་བཙོང་མཁན་མང་ཞིག་འདུག་ག་པ་ཏ་པ་སི་གོ་ཡོད་ན་ད་ད་ལ་སྐྱོ་འགྲོ་ཤི། ད་འདིར་ཕ་རེ་ཤི་ན། ད་པ་སི། གོ་ལ་ད། ད་ལབ་དེ་ད་ད་གུ་དུ་མ་ར་ཤི། ད་ལབ་ད་ལབ་དེ་དུ་དོ་ཨེ་འདྲ་དེ་ཡོད་རེད་ད། ཙི་གི་མི་འདུག་ལེ་སུ་གང་ཅི་ལ། Free trial, free show. ཨ་དེ་རེ་ལེས་པན་ཇབ་བ་སི། ཨ་མ་གི་ལ་ལུང་འདྲ་རྒྱག་གི་རེད་ཚོ་ལས་ཇོ་ཡ། ལམ་ཁ་ལ་མི་མང་པོ་ཆེ་ར་ཡ། ནམ་རྒྱུན་སྐར་མ་2་ཡ་གོམ་པ་རྒྱག་འོ་ན་ད་ར་སྐར་མ་10་འགོར་གི་འདུག་མི་མང་པོ། ཨ་ལམ་ཁ་ཚང་མ་ཁྲོམ་བཀྲམ་ནས་བཞག་འདུག་ཨ་ཡ། པ་ཇ་བ་ཛི་སླེབས་སོང་། ནང་ཏིང་ཏིང་ཆུ་བོ། ཆུ་བོ་རེ་ཇ་ཉོ་སླེབས་ཡ། ཆུ་ཚོད་3་པ་སླེབས་པ། 5་དང་སྐར་མ་15་ཟིན་ཤག་ཨ་ནི་ཕྱུ་པ་རེ་ཇ་ནོར་འཁྲུལ་ཡག་པོ་ལྟ་གི་རེད། རེ་ཇ་མེ་ཅིང་ཕྱུ་པ་དང་འོ་ཆུ་རེ་ཇ་ག་རེ། རེ་ཇ་མེ་ཅིང་ཁོ་ཚོ་ཨ་ནི་རྒྱ་གར་དེ་ཚོ་སྟོན་གི་འདུག་ཨ་ཡ་མཉམ་དུ་བསྒྲིགས་ནས། འདི་ཉོས་རེད་ད། འདི་ཉོ་ས་དེ་ཧ་གོ་ཡོད་ཀྱི་རེད། པན་ཇབ་བ་སི་ཏི་རེད། པན་ཇབ་བ་སི་ཏི་ཚོང་ཁང་ནམ་རྒྱུན་བོད་པ་མང་ཆེ་དེ་ཉོ་གི་འདུག་ཨ་ཡ། འདི་རེད། ཕྱུ་པ་ཉོ་བ་ལས་ལ་ཨ་ནི་ལས་སླ་པོ་མི་འདུག་ཨ་ནི་འདི་ཡོད་དགོས་འདུག་ཁ་ལོ་སེམས་ཤུགས་དང་ཨ་ནི་ཤུགས། ཨེ་ནར་ཇི་མང་པོ། ཨོ་ཡ། ཨེ་ནར་ཇི་མང་པོ་དགོས་འདུག་ཡ། གཞན་པ་དེ་དཀའ་ལས་ལམ་སང་ཁ་ཡ་རེད་ཤག་ཁོ་ཚོ་གི་ཡ་འདྲ་བོ་འདྲ་བོ་ཡ། འདྲ་བོ་འདྲ་བོ། མང་གྲས་འདུག་ནི་རྒྱ་སྟེ། ད་འདི་གཅིག་བྱས་ས། འདི་གཅིག་བྱས་ཁྱོད་ཚོ་ལ་ལོ། འདི་གཅིག་བྱས། འདི་གཅིག་བྱས། འདི་གཅིག་ཚང་མ་ཁག་ཁག་རེད་ལ་ད། ད་ཁ་ཁོ་ཚོས་ཚང་མ་འདྲ་བོ་འདྲ་བོ་ཞིག་ང་ལ་མིག་ནས་ཚང་མ་གཅིག་རེད་ཤག་ཁོ་ན་ཞིག་འདུག་ལེ། ནོར་འཁྲུལ་སྙིང་རྗེ། ཨ་ཡོ་ཡང་ཅོག་རེད་ཤག་ཨ་ཡོ་ད་གི་མོ་རང་གི། དེ་བ་ལས་ན་ཀ་ལར་ག་ཅི་ཏིས་ཏིས་ཁྱད་པར་ཡག་པོ་ཤིང་སར། ང་ནི་ཚང་མ་འདྲ་བོ་འདྲ་བོ་འདི་གཅིག་བྱས་ས་འདི་གཅིག་བྱས་ར་འདི་གཅིག་མ་འདྲ་མ་འདྲ་རེད་ལེ། ཁོ་རང་ཚོའི་མིག་ལ་མ་འདྲ་རེད་ཤག་ཡོད་ཡ། ང་ཚོའི་མིག་ལ་གཅིག་རེད་ཤག Anyways ད་ང་ཚོ་ཡ་དེ་ལེར་ག་རེ། ཆུ་ཚོད་ད་ལྟ་ངས་ཆུ་ཚོད་སྟོན་ར་ངས་ཆུ་ཚོད་སྟོན་ས་ཆུ་ཚོད་3་པ་སླེབས་ད་ར། ངས་ནི་རེ་ཇ་བཙོང་ས་ཞིག་ད་ཚོད་ལ་ཆུ་ཚོད་6་པ་ལ་ཚར་སོང་། ད་ཆུ་ཚོད་6་དེ་ཆགས་སོང་། ད་དེ་ཆུ་ཆགས་དེ་གོ་ཚར། 3་པ་6་ཆགས་ན་ཚར་རྒྱུ་རེད་ད། དེ་པ་ཝན་ལ་ཚོང་བ་ཞིག་ད་དེ་སླེབས་ཡོད་རེད་ང་ཚོ། ད་I hope ད་by7་ཚར་བའི་རེ་བ་ཡོད། ཆུ་ཚོད་4་འགོར་ཕྱིན་ན། ཨོ་ཕའི་ནལ་ལི་ང་ཚོ་ད་པན་ཇབ་བ་སི་ཏི་ལ་ཚར་བའི་འགྲོ་རེད། ཆུ་ཚོད་ག་ཚོད་ཟིན་འདུག 7་པ་ཡོད་ནས་སྐར་མ་10་རེད། ཆུ་ཚོད་3་པ་ལ་ཡིན་ད། ད་དེ་མ་འགྲོ་དེ་ཡོད། ད་མ་དོན་འགྲོ་ཡིན་དེ་མ་ལ། ད་ང་ཚོ་པན་ཇབ་བ་སི་ཏི་ནས་ཚུར་སླེབས་ད་ར། བསྟན་འཛིན་ནོར་སྒྲོན། བསྟན་འཛིན་ནོར་སྒྲོན་གུ་ཆི་དང་ཁྲི་སི་ཊན་ཌི་ཨོར་ག་ཅི། འོ་དེ་མ་ཅ་པལ་གྱོན་མེད་ལ། ཅ་པལ་ཉོས་ལ་ས། འོ་དེ་མ་གྱོན་མེད་ལ་ས། ད་ཉག་གུ་ཆི་གུ་ཆི་ཚང་མ་དེ་ཁྱོད་རང་། གཅིག་ཉོས་རེད་ཤག་མོ་རང་དགོས་འདུག་ས་ཤེས་བྱ་ལ་གྱོན། ད་དགོས་བསྡད་ཡོད། ཁོ་ཚང་ཚོ་དེ་མ་འགྲོ་བསྡད་ཡོད། ནི་ནོར་སྒྲོན་ཁ་ལག་འདི་ཟེར་གི་ལ་ས། ཀོ་རི་ཡན་ཟེར་གི་ལ་ས་ར། ཀོ་རི་ཡན་ནང་ལོགས། གང་ནམ་དང་བུ་སན་ག་རེ་ཟ་དགོས་ན་ལ་ནི་བསམ་ཀོན་ཕིའུ་ཆགས་ཤི་དེ་ཟེར་ཡ། ཨ་ནི་ད་ལ་ཡ་ཕྱི་མ་ཕྱི་བུ་སན་ང་ཚོ། ད་ཚོད་ལྟའི་རོ་ཆི་རེད། བྲོ་བ་ཞིམ་པོ་ཡིན་ན་ལྟ་འོ་ར། ཧོ་ཨ་རོ་ཧོ་དོ། དེ་ལ་སྐྱུར་རྩི་མོག་མོག་ཞིམ་པོ་ཡོད་རེད། དེ་ང་སྐྱུར་རྩི་མོག་མོག་ཡོད་དགོས་ཡོད། སང་ཉིན་དུས་ཚོད་རག་ན་ཟ་ལི་རྐྱང་ཡིན་ད། Let's go. བུ་སན་ལ་ར་ཞིང་ངེ་འགྲོ་ཞིག་ད་བུ་སན་ག་རེ། Train to Busan ལ་ཞིང་ལ་ཚོ་ཡོད་པི་ཅི། Busan Korean Restaurant ལ་སླེབས་རེད་ལ་ཡིན་ད་དེར། ལྐུགས་སྐྱ་རྐང་པ་ཚང་མ་གཏུབ་ཤ་མྱང་ཤ་ལས་ས་དེར། ཨ་མ་ཆང་མ་ལ་ཆང་རྒྱག་ཤ་ང་མོ་ད། རྒྱ་མི་ཡིན་མིན། Cooking. ནམ་རྒྱུན་མྱངས། ང་ཚོ་ཟས་གྲུབ་སོང་། དམག་ཤོར་ཤ་དེ་ལ། མོ་རང་ཟ་མེད་དུ་བཞིན་བསྡད་ཅག་ཟ་མེད་དུ་བཞིན་བསྡད་ཅག་དམག་ཤོར་ཤ་ཀྲོ་ཧྥུ་དེ་ལྷག་ཤ། གཞན་པ་ཚང་མ་མྱངས་ཤ་རེད། ང་ཚོ་བུ་སན་ཀོ་རི་ཡན་ནས་མར་ཐོན་ཡིན་པ་ཡ། ཁ་ལག་ཟ་ས་རེད། ཁ་ལག་ཨོ་བྱུང་སོང་། ཡང་ང་ཚོ་མན་ཆེ་སི་ཊར་ཨ་སི་ནམ་ཚོ་ལས་ཡག་ད་མི་འདུག་ཧོཊ་པོཊ་ཡ། ཨ་སི་ནམ་ཚོ་ལ་བེ་སི་ཊི་རེད། ང་ཚོ་ཀོ་རི་ཡན་འགྲོ་དེ་ག་ལེ་ག་ལེ་ཚོང་ཁང་ཚང་མ་སྒོ་རྒྱག་གི་འདུག་ཡ་དེ་ཚོ་ལམ་ཁ་ཟུར་ལ་ཚོང་ཁང་འགྲོ་ཆུ་དེ་ཡོད་ཟེར། ང་ཚོ་གེ་སི་ཊི་ཧའུ་སི་ལ་སླེབས་སོང་། དེ་རེད། ནིའུ་ས་ཀྱ་ཧའུ་སི་ལ་ད་འདི་ལ་ཀ་ལན་དང་ཀ་ལན་དག་རུབ་ཊོབ་ལ་དེ་རྒྱབ་ལ་ས་རང་ཀེ་ཧྥེ་ཡོད་ལ་ས། དེ་ལ་ཊེ་ཊུ་བྲིས་ས་འདུག་ལ་ས། ཨ་ར་བ་ཛ་སྒྱུ་རྩལ་ཁང་ལ་ས། བྲིས་ངེས་ཡོད་ན། དེ་ཕྱི་མ་ཟ་ཤོག་ལ་ཡོད། ཀ་ལང་དང་རུབ་ཊོབ། ཁ་ལག་དེ་ཚོ་དེ་ལྟ་ལྟ་བ་ཡོད་མེད། Let's go. ད་དེ་རེད་ཤག་རུཕ་ཊོབ་དེ་ལ་སྒོ་ཤེས་རབ་པོ་ལ་ས་ཡ། यहाँ बैठेगा अंदर। ཨེམ་ཊི་སྒོ་ཤེས་རབ་ས་འདི་རེད་ལ་ས་ར། ཨ་ནི་འདི་སྒང་ལ་འགྲོ་དགོས་འདུག་འདི་སྒང་ལ་འགྲོ་ན་ལའིབ་མིའུ་ཟིག་བྱས། དེ་ས་རྒྱུ་ཡོད་ལ་ས། ཨོ་ཡ་ཕ་དེ། ཐོ་ཀིམ་ནོ་འདུག་གི་ཨ། ཀ་ལ་དེ་སྙིང་རྗེ་མོ་འགྲོ་ཤི་ལོ། ད་ང་ཚོ་ཉི་མ་གཉིས་པ་རེད། ད་ཁ་ལག་ཟ་འགྲོ། ཆུ་ཚོད་ག་ཚོད་ཟིན། ཆུ་9་ཟིན་འགྲོ་འདུག་བྷེག་ཕ་སི་ཟ་འགྲོ་རེད། ད་རིང་ལས་རིམ་འདུག་ཤིང་འགོ་འཛུགས་རེད། ཀོན་ཊི་ནིའུ་བྱས་བསྡད་ནང་འོ་ན། དེ་ནས་ཆུ་གོ་ད་བྷེག་ཕ་སི་ཟ་འགྲོ། ད་རིང་ཨ་མ་ཀེ་ཧྥེ་ལ་བྷེག་ཕ་སི་ཟ་འགྲོ་རེད། Most hyped cafe འདི་ལ་ཊ་རའི་བྱས་ད་རིང་། ད་ང་ཚོ་ད་ལྟ་ཆུ་ཚོད་ག་ཚོད་འདུག་དགོས་པ་ཚང་མ་སྐར་མ་10་འདུག་ར། ཞོགས་པ་ཅི། ང་ཚོ་ཁ་ལག་ཟ་འགྲོ། ཧྥེན་ཅུ་ཆག་གོ་གི་འདུག་དེ། མེ་ཌམ། ད་མེ་ནུ་བྱུང་འོ་ར། ས་ཆ་འདི་ལ་འདུག་ཨེམ་ཊི་ལ་འདུག་རཱཇ་པུར་ལ་འདུག Mall of Dehradun ལ་འདུག་ཨོཾ་མ་ཎི་པདྨེ་ཧཱུྃ། ནོ་ཊན། བསྟན་འཛིན་ནོ་ཊན་ལགས། ང་ཚོ་བྷེག་ཕ་སི་གི་སི་ཊར་ཊར་སླེབས་སོང་། འདི་ག་རེ་ནོ་ཊན། ག་རེ། Pain au chocolat རེད། ཅོ་ཀོ་ལ་ཊ། ད་འདི་ཕ་རེན་ཆི་མི་ཚོ་ཡག་ཤོས་ལོས་རེད་ལེ། མོ་རང་ཅིག་ཀེ་པུ་ཆི་ནོ་རེད། ཁ་ཤི། མ་ས་ལ་ཆའི། འདི་ལ་བ་ཊར་ཊི། འདི་སི་ཊར་ཊར་རེད། ད་ང་ཚོ་ཁ་ལག་སྒུག་དུས་ང་ཚོ་ཅིག་ངེས་ནི་ཡོད། མེ་ནུ་ཨོ་ཌར་ངེས་ཡིན་སྤྲད་ད་ར་ཡ། མེ་ནུ་འགྲོ་མི་འདུག་ལ། ཨིན་ཊར་ནེཊ་གི་པོ་རོབ་ལེམ་སྤྲད་བཞག་ལ་ཟེར་ར། མེ་ནུ་ཡ་བས་འགྲོ་མི་འདུག་ལ་ཟེར་ར་ཡ། སྒུག་བསྡད་བཞག་ད་ཤི་ནི་ཆ་ལེ། Hopefully ད་བྷེག་ཕ་སི་གི་མགྱོགས་པོ་སླེབས་སྨོན་ལམ་ཡོད། བྷེག་ཕ་སི་སླེབས་སོང་། Finally ཇ་བོད་ཇ་ཧི་མ་ལ་ཡན་བྷེག་ཕ་སི་ནང་འདི་མིལ་རེད་ཤག་ར། ཇ་མཉམ་དུ་དང་ཇ་དང་མེད་འདུག་སྒོ་ང་ཁ་སི་ཀྲམ་བལ་དགོས་ཡ་བོ་ཨིལ་དགོས་ཡ་ཨ་ནི་ཧབ་ཕ་རའི་དགོས་ཡ་དང་མེད་འདུག་ཡ། ང་ཚོ་བག་ལེབ་གཉིས་དེ་བས་ལེན་རེད། ནོར་འཁྲུལ་ག་ཅི། American breakfast དང་ང་ཚོ་ད་ཟ་ས་གཉིས་ཅི་བྱེད། American ཅི་ཡོད། ད་ང་ཚོ་ཁ་ལག་ཟ་ཚར་རེད། སྦྱིན་བདག་ལ་ཡིད་པ་ཤ་སྤྲད་སོང་། སྦྱིན་བདག་ལགས། ཧ་ཤང་མ་རེད་སྦྱིན་བདག་ཡི་གེ་ཐུབ་ཡི་གེ། ཇུས་སུ་ལ་བྲིས། ཇུས་ལ་ཡོད་ཟེར་ར། ཇུས་སུ། ཇུས་སུ་རེད། ཁོ་ཚོ་ཨོ་ཌར་རྒྱག་ལི་དོ་ཟ་ཁང་ཚང་མ་ལ་ར་ཡ། ཊོ་མེ་ཊོ་དང་ཚང་མ་དེ་རྒྱག་ལི། སྣུམ་སྣུམ་ཆུ་ཆག་ཆག་པ་ཆག་པ་རྒྱག་ལི། ལི་ར། Let's go འདི་ནང་འགྲོ། ད་ཁ་ཅིག་ཆོད་མ་རེད། ཨ་ནི་རོ་སྙིང་རྗེ་མོ་ད། ང་ནི་སྙིང་རྗེ་མོ། སྙིང་རྗེ་མོ། སྙན་པ་དུམ་དེ་འོ་རེད་ཤི། ཡ། ཁྱེད་ཚ། ད་ང་ཚོ་འདི་མ་སྐོར་ར་རྒྱག་འགྲོ་བསྡད་ཡོད། ཅ་ལག་ག་ཉོས་དོ། ཅ་ལག་རྐང་ཁ་ཤས་ཤིག་ཉོས་ཡོད་རེད། དང་པོ་ནོར་འཁྲུལ་ལིས་བཟོས་ས་ཡ། ཡང་ལིས་མ་བཟོས་ན་ཡང་བྲེལ་ལ་རྒྱག་ཨང་ལ་དྲན་པ་བྱེད་ཀྱི་དོ། ཨོ་པན་རེད་དེ། ཊེཌ་སི་ཊོལ་ལྟ་གི་ལ་ནོར་འཁྲུལ་ཡོད། དུག་ལོག་ཡག་པོ་ཡོད་ན་ལའིཀ་གསར་པ་འགྲོ་ཡ། བོད་སོག་འཇུ་རོ་དང་འདྲ། དེ་ལ་མ་ནི། ཊེཌ་སི་ཊོལ་ལ་སླེབས་རེད་ནོར་འཁྲུལ། ཅ་རི་ཊི་འགྲོ་གི་ཡོད་བསམ་སེམས་འདིར་འགྲོ་གི་ཡོད་ན་ཡོང་ན་ཡག་པོ་ད། སྒོ་ཕྱེ་ས་ཟིན་ཟེར། སྒོ་ཕྱེ་ས་ཟིན་ཟེར། དྲི་མ་ཞིམ་པོ་ག་འདུག་གི། ཨོ་འདི་སྙིང་རྗེ་མོ་འདུག་འདི་གསར་པ་ཐོན་རྒྱུ་འདུག་ར་ཀོ་ལར། འདི་འོ་ཀོ་ལར་ཡོད་གསར་པ་ཐོན་རྒྱུ་འདུག་འདི་ཀོ་ལར་སྙིང་རྗེ་མོ་འདུག་འདི་ཁ་སང་ངུམ་ནས་ཨེ་ལེ་རོ་ཁྱོད། དེང་སང་དེ་དར་སྐོར་ལ་ཟ་ཡ། ཀོ་ལར་གཅིག་པོ་གཅིག་ལ་གོས་ཆེན་བཏང་རྒྱུ་ཊའིབ་རེད་ཡ་ཡ། ན་འགྲོ་འདུག་ལེ། སི་ཏོ་གོ་འདུག་ཡ་ན་ལེན། ནོར་འཁྲུལ་ཅིག་ཊ་རའི་བྱེད་དེ་ཤི། དེ་རྒྱུ་ཆ་ཅིག་གར་དུ་ཀོ་ཊོན་ཊའིབ་རེད་ཤག་དེ་ཡིན་གྱི་མིན་ད། དེ་ཀོ་ཊོན་རེད་ད་ཡ། དེ་ཡ། དེ་ནག་པོ་ལེན་མོ་དེ། སྤྲད་ཤག་ལེན་མོ་འདུག་ཌཱག་བྷ་ལུ་འདུག་ཡ་ད། ཌཱག་བྷ་ལུ། དེ་སོ་སོ་ཅ་ལག་ཡག་པོ་འདུག་ཡ། ད་དཀར་པོ་གཅིག་གྱོན་ས། ལེན་པོ་དེ་གི་སྙིང་རྗེ་མོ་འདུག་དཀར་པོ་འདི་ཚོ་ཡ། ཡ། གཙང་མ་འགྲོ་མཐོང་འདུག་ལ་སའིཛ་དེ་ཞིག་ཆུང་བ་ལེན་འོང་ཟེར། དེ་ཨེག་སེལ་རེད་ད། དེ་ག་རེ་གོས་ཆེན་ག་ཅིག་ཌི་ཛའིན་དེ་སིམ་པལ་བྱས་ར་གནང་འགྲོ་འདུག་ཡ་སྙིང་རྗེ་མོ་འདུག་དེ་ཤ་ལ་སྐྱིའུ་མི་འདུག་འཇམ་པོ་འདི་ད། སྔོན་ན་ཚ་ན་འབྱར་གྱི་ཡོད་འགྲོ་འདུག་ར། དེ་སྤྲང་སོ་ནོར་འགྲོ་མ་ནོར་འགྲོ། དེ་ཀ་ལར་རེད་གནང་འགྲོ་སོང་ང་ཡ། བེ་བི་པིང་རེད་མ་ར། དེ་ཀ་ལར་མིང་ག་རེ་རེད། བེ་བི་པིང་ར་ལའིཊ་པར་པལ་འགྲོ་རེད་ཞུ། ཝེ་རི་ལའིཊ་པར་པལ་ཅིག་ཡ། ད་གནང་འགྲོ་འདུག་དེ་གནང་འགྲོ་སོང་ང་། དེ་གནང་འགྲོ་ངའི་ཡིན་ལེ། ཡ་ནི་ལའོ་མ་རེད་སའིཛ། མེ་ཅིང་དོ་ད། ཕྱུ་པ་དེ་སྙིང་རྗེ་མོ་འདུག་དེ་ཕྱུ་པ་སྙིང་རྗེ་མོ་འདུག་ལ་སོ་ནོ་རིང་ཡ། ཀ་ལར་དང་ནི། ཀ་ལར་ཡུ་ནིག་རེད་ཤག་ཕྱུ་པ་དེ། གྱོན་གྱོན་རིམ་པ་ཚང་མ་དེ་ནང་ལ་སྤུར་དང་ཡ། སྤུར་རེད་ཤག་ནང་ལོགས་ལ་ཡ། ཀ་ལར་ཡུ་ནིག་དང་ཡུ་གྱོན་གྱོན་མཐོང་མ་སོང་དམིགས་བསལ་ཡ། པང་གདན་ཚང་མ་དེ་འདུག་ལེ། ཤོ་པིང་གྲུབ་ཚར་སོང་། རེ་པེ་བྱེད་དེ་ཤག་ཨེམ་ཊི་ལ་ཨིན་ཊར་ནེཊ་དེ་ཀོ་ལེ་འདུག་ཡ། ཚོང་ཁང་ཚང་མ་ལ་ཝའི་ཕའི་སློང་ར་ནི་པེ་བྱེད་དགོས་འདུག་ཕོན་པེ་རེ་བྱས་ན། ཐུགས་རྗེ་གནང་། Let's go. ང་ཚོ་ཚར་སོང་། ཊེཌ་སི་ཊོར་ནས་མར་ཐོན་ཡིན། དེ་བ་ལ་ཡ། ལམ་ཁ་ཟུར་ལ་འདི་ཁྲོམ་སྟོན་དང་འོ་དེ་ལ་ཡ་ནང་འཆམ་ཡག་པོ་ར་ཡོད། ནང་འཆམ་ལ་རྒྱུ་ཆ་མང་པོ་དང་ཡ་དེ་སོབ་སོབ་དེ་རེད་ཤག་ཡ། དེ་རེད་ཅག་དེ་ཁྲག་ག་དེ་རེད་ཤག་ཡག་པོ་འདུག་ར། གོང་བྷི་རེན་ཌེཌ་བྷི་རེན་ཌེཌ་ནི་ཡིན་གཅིག་མིན་གཅིག་གྱོང་མི་འདུག་ཡ། རྒྱུ་ཆ་ཡག་པོ་གོང་ཡག་པོ་ལ་དུག་ལོག་ཡག་པོ་ར་ན་ད་ར། ད་རིང་ཟླ་བོ་ང་ཚོ་ཀེ་ཤི་འགྲོ་གཞན་པ་ཧོ་ཊེལ་ཁྲིད་རེད། ཀེ་ཤི་ཨོན། ཚོང་ཁང་མི་སྤོ་ཆ་རེད་ཤག་ར། ཇི་ཇུ་ལ་ཇི་སོང་སོང་ཡིན་ཀེ་ཤི་འགྲོ། ཀོ་རིན་ཅ་ལ་སོང་ས་རེད་ཤག་ཀོ་ཅ་ལ་ཤི་དུ་ར། བི་ལུ་ཇུ་སུན་དོ་ཨང་སི། हेलो, आवाज आ रही है? ཨ་ཉོ་ཡིན་དེ་ལ། ཀེ་ར་ཏིས་ཐུ། ཨ་ལ་ཡོད་ན། ཨ་ལེ། པི་ལེན་ལ་པི་ལེན་ཡིན་མ་ལ་ར། དགོན་པ་འགྲམ་ནས་མར་འགྲོ་དེ་ཡོད། དགོན་པ་འགྲམ་སླེབས་འགྲོ་ཡོད་ཕལ་ཆེར། ཚང་མ་མིག་སི་བྱ་དེ་ནང་དུ། འདྲ་མི་འདྲ་བཙོང་གི་དེ་ནང་དུག་ལོག་འདུག་ཕྱུ་པ་འདུག་དེ་པིང་ཞིག་འདུག་པིང་དེ་ལ་ཡང་པིང་ག་འདྲ་ཞིག་འདུག་པིང་དེ་མ་རེད། པིང་དཀར་པོ་བརྗོད་ཡ། ལའིཊ་དེ། དེ་མ་རེད། པིང་དེ། ཁྱེད་ཚོ་བྲིས་པ་མ་རེད། ང་ཚོ་ཀུན་གསལ་ལ་རང་ཅག་ལས་དང་པོ་སླེབས་ད་ར་གོ་ནི། བོད་པང་ག་ཅིག་པང་གདན་ཞིག་ཉོས་སོང་། ང་ཚོ་ཀེ་ར་སྟག་ལེན་ཡིན། ཀེ་ར་ར་རྒྱུ་ཡིན་ན། ཀེ་ར་ཀེ་ར། ཀེ་ར། ལས་གཞི་མི་ཕིང་གོ་རེད། वन नाइट 50 करना पड़ेगा। यस। और एक दिन पूरा चल सकता है। एक दिन, दो ही तीन दिन चलेगा। अच्छा, फुल नाइट पूरा चार्ज करेगा तो? हाँ। ठीक है, སྤོས་ཕུལ་ས་རེད། ང་སྤོས་བླུགས་ར། ཨ་ནི་བླུགས། སང་ཨོ་སོང་དགོངས་དག་དགོངས་དག་སང་། 499. ཊེ་བལ་སྒང་བཞག་ཡི་ར། ཨ་ནི་གློག་སྤར་གྱི་ར། དེ་ལ་ཨོན་ཨོཕ་བ་ཊན་འདུག་ར། छोटा इतना महंगा है। छोटा पैकेट बड़ा धमाका है ना, अच्छा है ना। इसमें दो तरीके का आता है, एक made in India आता है, एक मेड इन बाहर से भी आता है। ཆུ་ཚད་ཡག་པོ་འདུག་དེ་ལ། Made in India भी ये एक्सपेंसिव है, मेड इन बाहर वाला तो और उससे भी ज़्यादा एक्सपेंसिव। ये कितना है made in India? Made in India. Made in दूसरा वाला बाहर वाला वो आता है, किड्स वाला, वो तो སྙིང་རྗེ་མོ་འདུག་བུམ་པ། སྙིང་རྗེ་ལ་ཨ་མ། 995 पैक। ཀ་ཡོད་འདི་སྐབས་འདི་སྙིང་རྗེ་པོ་ཡོད་འདུག་ད་ང་ཚོ་ཅ་ལག་འདི་ཞིག་ཉོས་ཡིན། ཨེ་ཚོང་ཁང་མིང་ག་རེ་འདུག་ངས་ཉོ་རྒྱུ་དེ་ལ། དེ་ལ་མཆོད་པ་གི་ཅ་ལག་ཡག་པོ་འདུག་ཡ། ད་ང་ཚོ་དེ་འགྲོ་ཡ་ཊེཌ་ས་ལོན་ལ་འགྲོ་ཡོད་ལ་སོང་འགྲོ། ལིབ་ཤོང་ར། ང་རང་ཞལ་ལག་བསྐྲུན་ཡིན་ས་རེད། ཀེ་མི་ཀལ་དྲི་མ་ཡོད། ཨ་ནི། ད་ག་ག་དེ་ལ་དང་པོ་དེ་ལ་ཧི་མ་ལ་ཡན་ཇ་ཝ་ཀོ་ཧྥི་བྱས། ཊེཌ་ས་ལོན་བྱས། ཕོར་ཐི་ཕ་ལོར་ལ། ཐར་ཌི་ཕ་ལོར་ལ་ཧོཊ་པོཊ་ལ་ཤ་ར། སེ་ཀེན་ཌི་ཕ་ལོར་ལ་ཨོན་ཕིཊ་སི་ཊུ་ཌི་ཡོ་རེད་ཤ་ར། ཨོ་ཨེཕ་ཨེས་རེད་ད་ལེ། ཕར་སི་ཕ་ལོར་ལ་ཊི་བེ་ཊན་རབ། ཊེཌ་ས་ལོན་ལེ་སོ་ལེ་ཊེཌ་ལེ། ང་རྐང་པ་བཀྲུས་ཡིན། རྐང་པ་བཀྲུས་ཟེར། རེད། སྙིང་རྗེ་མོ་འདུག་ཚང་མ། པིང་པར་པལ། ང་ཚོ་ཐང་ཤོས་ཡིན་ཟེར། མི་ལས་ཤི་ལས་ནས། ཆུ་ཚོད་11་ལ་སྒོ་ཕྱེ་འོ་ལ་ས་ནས། ཆུ་ཚོད་12་ཚན་ཆུ་ཚོད་12། ལེ་ཏྲེན། མ་ས་ཤི་ལི་དན་དེ། ཨ་ནི། དང་པོ་དེ་གི་ར་དེ་མ་ས་ཇི་མཉམ་བཏང་གི་འདུག་ཡང་རྐང་པ་དེ་གཙང་མ་བཟོས་ཡག་པོ་འདུག་རྐང་པ་དཔེ་ཡག་པོ་གཙང་མ་བཟོས་འདུག་དེ་ལ། ངེད་ལ་ཕྱི་ལ་ཁོང་ཚོ་ཡང་མི་མང་མི་འདའ་ཡ་སྐོར་ཐེབས་པོ་ད། ད་སེན་མོ་ཡ་ལག་པ་སེན་མོ་དེ་གཙང་མ་བཟོས་ཡིན་པ་ཡ་དྲག་པ་དྲག་པ་ཧ་ཡ་སེན་མོ་དག་པོ་ཡོད་མ་རང་ཚོ། གང་རེད་ཡང་རེད། ཨ་ཅག་འདི་འདི། ནོར་འཁྲུལ་མོ་རང་ཏེན་སི་མ་ནང་འཛུལ་སོང་ལེ། ང་ཚོ་རུམ་ནང་འགྲོ་ཡིན། ཨ་ཡ། ད་ང་ཚོ་ལྡི་ལི་ནས་མར་འགྲོའི་དུས་ཚོད་སླེབས་རེད་འདུག་པེག་བྱས་པ་ཅ་ལག་ཉོ་ཚང་མ། བཱས་ལེཊ་ཆགས་རེད་ཞུ་ཚར་ཡོད། ནོར་འཁྲུལ། ཏེན་སི་མ་ས་ལོན་ལ་ཨོ་སྒོར་ས་ཡ། ཆུ་ཚོད་7་དང་སྐར་མ་45་ལ་བཱས་ཟེར། 7་དང་སྐར་མ་39་ཟིན་ཤི། 503. 503. ཡ། ཨ་ཡོ། ད་ལེས་ཏེ་བཱས་ང་ཚོ་ཡར་སླེབས་ནས་སྐར་མ་5་སོང་ཞིག་འགྲོ་མ་སོང་ད་ར་ཏག་ཏག་བཱས་ལས་གཞན་པ་ལེཊ་བྱས་ཤི་ཏེ་ད་བཱས་ཡང་ཡང་ཡང་། ས་ལ་ལུག་དེ་ཡོང་ཚོ། ཡ། བཱས་ཅི་གར་བསྡད་ཡོད་པས། ཨ་ལེ། ཅ་ལག་བླུག་ཡ་ལ་འདུག་འདུག་སྐྱོང་གོ། ད་བྲོས་རེད་ལ་ཡིན་ཧན་རྗེས་ཡོང་། ཨོ་སྐད་དེ། ད་བཱས་ནང་བྲོས་རེད། ང་གྱོང་འགྲམ་ལ། ད་ང་ཚོ་ཡོད་གང་ལ་ཟེར་ཟེར་བྱེད་པ་སོང་། ཤིའུ་པ། ཧ་པ་མ་མ་ཡ་ད་ཤིང་ཤོར། ཆེ་གྲས་ག་ལ་ཟེར་ས། ད་ང་ཧ་ལ་སང་ཡིན་གྲོགས་སུ་ད་ཉང་སི་ཡང་གྲོགས་མ་ནན་དྲག་བཱས་ལ་འགྲོ་ར་ཡ་ཐེངས་མ་ཁ་ཤས་ཤིག་གང་ད་ཅིང་པ་འགྲོ་གྲོགས་ན་ཉང་ཤི། ནོར་ཐི་གི་ཐ་ལི་ག་ནས་བཟོ་ཏའོ། དེ་མི་ན་ལུའེ་རེ་སྤྲེས་ད་ཡང་དེ་ཟ་རེ་ལོ།